བོད་ནང་རྒྱ་ནག་གཞུང་གིས་བོད་མི་ཚོར་ཁྲག་ལེན་རིགས་རྫས་བསྡུ་རུབ་བྱེད་བཞིན་པ་འདི་མཚམས་འཇོག་དང་། ཐེ་མོ་ཧྥི་ཤར་བཟོ་ལས་ཁང་གི་ཁྲག་ལེན་རིགས་རྫས་བསྡུ་རུབ་ལ་མཁོ་བའི་ཡོ་བྱད་ཚོང་གཉེར་མཚམས་འཇོག་དགོས་རྒྱུའི་ཆེད། རྒྱལ་སྤྱིའི་ཁྱོན་ཡོངས་སུ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་རྒྱལ་སྤྱིའི་ནང་བདུན་ཕྲག་གཅིག་གི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་ཡིས་མེག་ལོར་ཁྲོམ་གཞུང་དུ་པར་རིས་འགྲེམས་སྟོན་དང་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། རྒྱ་ནག་དམར་ཤོག་སྲིད་གཞུང་གིས་ཁྲིམས་མཐུན་མིན་པའི་ཐོག་ནས་ད་བར་བོད་མི་ས་ཡ་གཅིག་ལྷག་གི་རིགས་རྫས་མཁོ་སྒྲུབ་བྱས་ཡོད་པ། ལས་འགུལ་ཐོག་ཁོང་རྣམ་པས་ད་ལྟའི་ཆར་བོད་ནང་རྒྱ་ནག་གཞུང་གིས་བོད་མི་ཚོར་ཁྲག་ལེན་རིགས་རྫས་བསྡུ་རུབ་བྱེད་བཞིན་པ་དེར་བློ་འཚབ་དང་སྦྲགས། བོད་ནང་ལོགས་ལ་ཡ་གདུག་རྩུབ་ཆེ་བའི་སྲིད་ཇུས་མང་པོ་སྤེལ་ཡོད་རེད། ད་འདིའི་བརྒྱུད་བྱས་ནས་ཡ་ད་ང་ཚོ་བོད་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་ཡ་གི་ད་ཚད་གཞི་དང་མ་སོང་ནས་ད་ཡ་མཐོ་རུ་བཏང་པའི་སྐད་ཆ་ཅིག་རེད། ད་འདིའི་བརྒྱུད་བྱས་ནས་ང་ཚོ་རིགས་རྫས་འདི་བརྒྱུད་ནས་ཨ་ནི་མི་ཡར་འགྲོ་མར་འགྲོ་བྱེད་ཡ་གི་སར་ཝེ་ལེན་སི། བྷ་ཡོ་སར་ཝེ་ལེན་སི་ཞུ་གི་རེད་བ། བྷ་ཡོ་སར་ཝེ་ལེན་སི་ཤུགས་ཆེ་རུ་བཏང་ཡ་རེད། དེའི་བརྒྱུད་ནས་ང་ཚོ་ནག་ཉེས་འདི་ཚོ་ཡ་བོད་གལ་སྲིད་ཉེས་ཆད་མེད་པ་ལ་ཡ་ནག་ཉེས་བཙུགས་ཡ་རེད། དེའི་རིགས་རྫས་བསྡུ་རུབ་བྱེད་ཀྱི་ལོ་གཅིག་མན་ཙམ་དཀྱིལ་མ་ལ་ཡ་དཔེར་ན་ཆ་2019་ལོ་ལ་ཡ་ད་ལྟ་ང་ཚོ་དབྱིན་ཇི་ཐོག་ནས་ཀོལ་ཌི་ཀེ་སི་ཞུ་གི་རེད་བ། ཀོལ་ཌི་ཀེ་སི་མང་པོ་ཅིག་ཡ་ཐོན་སླེབས་རེད། ཡང་འདི་དང་ཕྱོགས་མཚུངས་ཉེ་ལམ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལྟེ་གནས་ཁང་གི་བགྲོ་གླེང་ཚོགས་འདུ་ཞིག་གི་ཐོག Could actually be used for, on the one hand, military purposes. So Tibet is ཐ་མོ་ཕི་ཤར་ཚན་རྩལ་ལས་ཁང་གིས་འགྲོ་བ་མིའི་བཟང་སྤྱོད་དང་མི་སྒེར་གྱི་གསང་བ་སྲུང་སྐྱོབ། རྒྱལ་སྤྱིའི་ཁྲིམས་ལུགས་སོགས་ལ་བརྩི་མེད་ཀྱིས་ད་ལྟ་བོད་ནང་རྒྱ་ནག་གཞུང་གིས་རིགས་རྫས་བསྡུ་ལེན་ཆེད་ཡོ་བྱད་ཚོང་གཉེར་བྱེད་བཞིན་པ་དེ་དེ་སྔ་ཨུ་གུར་ནང་གཅིག་མཚུངས་བྱས་ནས་ཚན་རྩལ་ལས་ཁང་དེ་འགྲོ་བ་མིའི་གཞི་རྩའི་ཐོབ་ཐང་སོགས་ལ་རྡོག་རོལ་བཏང་པའི་དབང་གིས་དཀའ་ངལ་དེ་ལྟར་འཕྲད་ཟིན་པ་ཞིག་རེད། ཡང་སྙིང་རྒྱ་ནག་གཞུང་གིས་བོད་ནང་རིགས་རྫས་བསྡུ་ལེན་བྱས་པ་ཙམ་མ་ཟད། བོད་མི་ཚོའི་མིག་གི་པར་ལེན་པ། གནམ་ཐོག་ནས་གློག་མིག་གིས་ལྟ་སྲུང་བྱས་པ། བོད་མིའི་གནས་ཡུལ་ས་གནས་ཡོངས་རྫོགས་ནང་ལྟ་སྲུང་ཡོ་བྱད་བཙུགས་པ་སོགས་ཀྱིས་དེ་དག་ཚང་མའི་གནས་ཚུལ་བེད་སྤྱོད་བྱས་ནས་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ལ་བསམ་ཡུལ་ལས་འདས་པའི་ལྟ་སྲུང་ནན་པོ་ཞིག་བྱེད་རྒྱུ་དེ་རེད། གནད་དོན་གཉིས་པ་དེ་ནི་བོད་འདི་ནི་རྒྱ་ནག་གི་ངོས་ནས་བཤད་ན་དམག་གི་ལྟེ་གནས་གལ་ཆེན་ཞིག་ཡིན་དུས་བོད་ནང་རིགས་རྫས་བསྡུ་ལེན་བྱས་པ་དེ་དམག་གི་དགོས་མཁོར་བེད་སྤྱོད་བྱེད་སྲིད་པ་ཞིག་ཀྱང་རེད། གཞི་རྩའི་རྒྱལ་སྤྱིའི་བདུན་གཅིག་གི་ལས་འགུལ་འདི་བཞིན་རྒྱལ་སྤྱིའི་ཚོགས་པ་ཁག་120་ལྷག་མཉམ་རུབ་ཐོག་སྤྱི་ཟླ་དང་པོའི་ཚེས་30་ནས་སྤྱི་ཟླ་གཉིས་པའི་ཚེས་5་བར་སྤེལ་བཞིན་ཡོད་པ་མ་ཟད། ད་བར་ཁོང་རྣམ་པས་མི་15000་ལྷག་གི་མཚན་རྟགས་བསྡུ་རུབ་གནང་ཡོད་པ་དེ་དག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་དང་འབྲེལ་ཡོད་ལས་ཁུངས་ཁག་སུ་འབུལ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།